ཕྱག་ལས་བྱེད། ལགས་ལགས། ད་འུར་རྡོ་གི་སྐོར་ལ་ཆ་བཞག་པ་ཡིན་ན་ད་འབྲོག་ཁུལ་ལ་ཡ་དུད་འགྲོ་འཚོ་སྐྱོང་བྱས། ད་དུད་འགྲོའི་གཞུག་གུ་ལ་འགྲོ་དུས་སྒང་ལ་ད་ཕར་ཚུར་དུད་འགྲོ་ཕར་ཚུར་གནས་གཡས་གཡོན་ཚུར་རུག་རུག་བྱེད་ཡ་ལ་འུར་རྡོ་ལ་ཡ། འདི་ལ་ཡ་སྐྱོང་ཟེར་བ། ད་འདི་ནང་ལ་དོ་དག་ཆེན་གྱི་ཡིན་གཅིག་མིན་གཅིག་དུད་འགྲོ་སེམས་ཅན་ལ་རྒྱག་ཡས་མ་རེད། དུད་འགྲོ་སེམས་ཅན་ལ་འཇིགས་སྐྲག་བསླང་ཡས་ཀྱི་ཕར་ཚུར་བཀུག་ཡས་དང་ཚུར་བཀུག་ཡས་བྱེད་དེ་ལ་འུར་རྡོ་དེ་འདྲ་ལབ་ཀྱི་རེད་བ། རྩ་སྤྱིར་བཏང་འུར་རྡོ་ལ་དཔེར་ན་ཆ་བཞག་ག་ཡིན་ན་ཡང་དང་པོ་དེ་ལ་པ་ལུང་དང་ཨོ་ལུང་དང་དེ་ནི་ཟུར་ཁྱི་དང་དེ་ལ་ཏོག་ཟེར་བ། ཏོག་དང་ཙག་དང་འོ་ད་དེ་འདྲའི་མང་པོ་ཅིག་བྱས། ད་དེ་ནི་འུར་རྡོ་གི་དཔེར་ན་འདི་བླ་ཡས་དེ་འདྲ་ཆ་བཞག་ག་ཡིན་ན་ད་ཕྱི་མིག་གོ་སྒྲིག་མདུད་པ་གོ་སྒྲིག་གཞི་བརྩེགས་རིས། འོ་ད་དེ་ནི་16་གོ་སྒྲིག་འོ་ད་དེ་ནི་གུ་མིག་མང་ཟེར་དེ་མང་པོ་ཅིག་ཡོད་རེད། ད་དེ་འདྲས་ཅིག་ཡོད་པ་བྱས། ད་དེ་ནི་ལོ་རྒྱུས་ནང་ལ་གླིང་གེ་སར་རྒྱལ་པོ་གི་དཔེར་ན་སྐུ་ན་ཕྲ་དུས་ལ་ཁོང་གིས་འུར་རྡོ་ཅིག་བེད་སྤྱོད་གནང་བ་དེ་ལ་ཡ་བ་ཟི་བི་ཏི་ཟེར། འོ་དེ་འདྲས་ཅིག་བྱས། དེ་འདྲས་ཅིག་གི་འུར་རྡོ་ཅིག་ཁོང་གིས་བདག་པོ་རྒྱབ་མྱོང་གནང་འདུག་བ། ད་དེ་ནི་སྔོན་ལ་དེ་ནི་ཧོར་གྱི་ཐོག་ལ་དེ་ནི་རྨོག་རྭ་ཅན་ཟེར་དེ་ལ་དགྲ་བཏུལ་དགོས་དུས་སྒང་ལ་དེ་ལ་ཡ་ཨ་ནི་གླིང་གི་མི་སྣ་ལྔ་ཙམ་ཅིག་གིས་བཏང་གནང་བྱས་ནས་ས་གཡར་པོ་ཞུས་ཏེ་བཏང་དུས་སྒང་ལ་ཨ་ནི་གེ་སར་རྒྱལ་པོ་གི་བློན་པོ་ཚོ་འགྲོ་ཁ་དེ་ལ་ཡ་ཨ་ནི་གེ་སར་རྒྱལ་པོ་གི་འུར་རྡོ་གི་སྐོར་ལ་ཡ་སྒྲུང་གི་གདངས་ལ་དྲངས་ནས་ཅིག་ལེན་གནང་བ་རེད། ད་འདི་ངས་ལྷན་རྒྱས་ཚོར་དེ་རིང་མར་སྙན་སྒྲོན་ཞུ་དགོས་བསམ་བྱུང་། ངའི་ལག་ལ་ཡོད་པའི་འུར་རྡོ་དེ། དགྲ་ལྷའི་རྟེན་མཁར་དང་པོ་རེད། མྱུར་མགྱོགས་ནང་གི་ཆེ་བ་ཡིན་ཡ། མ་མཁའ་འགྲོ་སྟོང་གི་འུར་སྒྲ་ཆེ། སེང་གེ་དཀར་མོའི་གཡུ་རལ་གཉིས། རྒྱ་སྟག་ཁྲ་བོའི་སྨ་ར་གསུམ་ཡ། འདྲེ་ཟེར་འབྲོང་གི་དཔུང་རྩེ་བཞི། སེར་དཀར་སྤྲེལ་གྱི་སྙིང་པོ་ལྔ། དེ་ལྔ་འུར་རྡོའི་རྒྱུ་རྩ་ཆེ་ཡ། ཡར་ཕྱོགས་དེ་ཡར་ངོ་གསུམ་ལ་ལས། ཡར་ངོ་དེ་འབྲུག་གི་དུས་དང་འབྲེལ། ཡུག་ན་འབྲུག་སྒྲ་གྲགས་ལེ་ཡིན་ཡ། མར་ཕྱོགས་དེ་མར་ངོ་གསུམ་ལ་ལས། མར་ངོ་དེ་བྱ་ཡི་དུས་ལ་འབྲེལ། བཏང་ན་བྱ་ལམ་ཆོད་ལེ་ཡིན་ཡ། 15་གསུམ་གྱི་ཐོ་རེངས་ལ། འུར་རྡོ་དེ་སྟག་གི་དུས་དང་འབྲེལ། གཉན་དང་འབྲེལ་བའི་རྟེན་འབྲེལ་ཡིན་ཡ། ནམ་ལངས་དེ་གསུམ་གྱི་དུས་ལ་བཙེམ། དཀར་དེ་དེ་ས་ལ་ཕོག་ལེ་ཡིན། རྒྱབ་ན་ཐོག་སྒྲ་སྒྲོག་ལེ་ཡིན་ཡ། ཐོག་ན་ལུག་གི་ཁྲོས་སྒྲ་དེ། ལྷ་འདྲེ་སྟོང་གི་ལར་དུ་ཡིན། མི་དྲུག་བདུན་གྱི་བྲག་ལ་འདྲེ་ཡ། བྲག་དཀར་གྱི་ཐོག་གི་ཏོག་སྒྲ་ཆེ། འུར་སྒྲ་དེ་ཤ་ལོན་མ་ལོན་ན། གླིང་གེ་སར་མིན་པའི་རྟགས་ཅིག་ཡིན་ཡ། ལགས་ལགས།